ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། ང་ཚོ་གཉིས་ལ་ཨ་ཅག་གིས་ནི་ནེ་པཱལ་ནས་ཚུར་སླེབས་དུས་ག་དུས་ང་ཚོ་གཉིས་ལ་རྔན་པ་ཁྱེར་ཤག་ར། ཨ་ནི་འདི་བྱས་ནས་ང་ཚོ་ཨན་བོག་སིང་བྱས་ར། ཨ་ནི་ཞོར་ལ་ཨ་ཅག་མོ་རང་ལ་ད་ལྟ་བལ་ཡུལ་ལ་འགྲོ་ཡོད་ར། ཨ་ནི་འདི་ག་ལ་དྲི་བ་ཁ་ཤས་བཀོད་ཡ་ར། ཨ་ནི་དྲི་བ་བཀོད་ན་འགྲིག་ར། ཡིན་ད་ཡིན། ཨོ་ཁེ། ཨ་ནི་དང་པོ་ངེད་ལ་ཁ་ཆེ་ཨན་བོག་སིང་བྱས་ཡིན་གི་ཨ་ནི་དྲི་བ་བཀོད་ཡ་ཚེ་རིང་། དང་པོ་ངེད་ལ་ར། ང་ཚོ་མོ་གཉིས་པ་འགྲོ་དུས་སྐབས་སུ་ག་འདྲ་བྱས་སོང་། ག་འདྲ་སྣེ་ལེན་ག་འདྲ་བྱས་སོང་དེ་དྲི་བ་བཀོད། རེད་རེད་རེད། དེ་རྗེས་ལ་ཨ་ནི་ཨན་བོག་སིང་བྱེད་དགོས་ར། རེད་རེད། འགྲིག་རེད། རེད་རེད། འགྲིག་ར། རེད། ཨོ་ཁེ། དྲི་བ་བཀོད་ག། དྲི་བ་བཀོད། དྲི་བ་བཀོད་ན་འགྲིག་ར། མ་ཡིན་དེ་ཨ་ཁོ་སི། ཨོ་ཁེ། ཨ་ནི་དང་པོ་ངེད་ལ་ཨ་ཅག་ཡེ་ཤེས་ལགས་མོ་རང་ལ་ཡ་དྲི་བ་བཀོད་ཆོག་པ་བྱེད་ར། ཨ་ནི་དྲི་བ་དེ་ག་རེ་བཀོད་ཡ་ལབ་ན། དང་པོ་ངེད་ལ་འདི་གཉིས་མ་ལ་ལྡི་ལི་ལ་འགྲོ་ར། ཨ་ནི་ལྡི་ལི་འགྲོ་དུས་དེ་ལྡི་ལི་ནས་ཕར་ཨ་ནི་ཁྱོད་ཚོ་ནེ་པཱལ་ལ་ཕར་འགྲོ་ར། ཨ་ནི་ས་མཚམས་ལ་ཁྱེད་རང་ལ་དཀའ་ངལ་འཕྲད་སོང་བས། ས་མཚམས་ལ་དཀའ་ངལ་ཁེ་ཁོ་བྱུང་མ་སོང་། ང་ཚོ་ཤོག་གུ་བཏོན་ཡོད་ར། རེད་རེད་རེད། དེ་ཟླ་བ་གཅིག་ག་ཅིག་སོང་། ཟླ་བ་གཉིས་ག་ཅིག་སྔོན་ནས་མོ་ར་མཇལ་ཡོད་ར། ཟླ་བ་གཅིག་ང་ཚོ་བལ་ལ་གཅིག་པོ་བཏང་དེ་ར། ཨ་ལེ། ཨ་ནི་ཁྱོད་ཚོ་སློབ་གྲྭ་ཕྲུ་གུ་དང་ལས་བྱེད་ག་ཚོད་ཡོད་རེད་ཕར་འགྲོ་དུས། སློབ་གྲྭ་ཕྲུ་གུ་དེ་རེད་13ཡོད་རེད། དགེ་རྒན་གསུམ། ཁྱོན་བསྡོམས་16ཡོད་རེད་ང་ཚོ། ཨ་ལེ། 16ཡོད་ར། ཨ་ནི་ད་ས་མཚམས་ལ་དཀའ་ངལ་འཕྲད་ཡོད་མ་རེད་ཁྱོད་ཚོ། འཕྲད་ཡོད་མ་རེད། ཨ་ནི་འདི་རྗེས་ལ་ནེ་པཱལ་ལ་ཕར་འབྱོར་ར། དང་པོ་ངེད་ལ་ཁྱོད་ཚོ་ག་བ་ལ་འབྱོར་སོང་། དང་པོ་ང་ཚོ་སྔོན་ལ་དེ་སྤོག་ར་ལ་དེ་བྱེད་པ་ར། སྤོག་ར། ཨ་ལེ། དེ་བྱམས་པ་གླིང་ལ་སླེབས་ར། བྱམས་པ་གླིང་ལ་ཨོ། ནས་བྱམས་པ་གླིང་ལ་འགྲོ་དེ་ཕྲུ་གུ་གསུམ་དེ་ད་ཆུང་བ་གསུམ་དེ་ད་ཡང་མི་ཚང་གཅིག་གི་བདག་པོ་རྒྱག་རེད་ཁོང་ཚོ། ཨ་ལེ། ཡ། ཨ་ལེ་ཨ་ལེ། ཁ་ཅིག་ལ་མི་ཟླ་བ་གཅིག་གང་ཚང་ཁོང་ཚོ་གསུམ་ཉར་རེད། ཁ་ཅིག་ལ་མོ་ཁོ་དཀའ་ངལ་ཡོད་རྒྱུ་རེད་ད། རེད་རེད་རེད། དེ་མི་ཕྲུ་གུ་གཅིག་དྲུང་ནི་དེ་ཁ་བྱང་བཞག་འདུག་ཕྲུ་གུ་ཟླ་བ་གཅིག་གང་ཚང་ཉར་རོགས་བྱེད་ལབ། ཨ་ལེ་ཨ་ལེ་ཨ་ལེ། འོན་ཏེ་ང་ཚོ་ད་ཨ་ནི་བྱམས་པ་གླིང་ནས་ནི་མིས་པ་སངས་གིས་ང་ཚོ་ལ། ཨ་ལེ་ཨ་ལེ། བྱེད་ར། ང་དང་བུ་མོ་གཅིག་ང་གཉིས་མིས་པ་སངས་གིས་སྙིང་རྗེ་ང་ཚོ་གཉིས་ནང་ལ་ཉར་ར། ཨ་ལེ་ཨ་ལེ། གཞན་པ་རྒན་ལགས་ཁོང་ཚོ་གི་ཕྲུ་གུ་རེ་རེ་རྒན་ལགས་རེ་ཕྲུ་གུ་རེ་རེ་ཉར་བསྡད་རེད། ཨ་ལེ་ཨ་ལེ། ཨ་ནི་ད་ལྟ་མིས་པ་སངས་ལགས་ཀྱིས་ད། ཨ་ནི་མོ་རང་གིས་ངའི་ཨ་ཅག་ལ་དཔེ་ཡག་པོ་བྱས་ཤག་ར། བྱས་ཟེར། ཨ་མ། ཨ་ནི་དཔེ་ཡག་པོ་བྱས་ཤག་ཨ་ནི་མིས་པ་སངས། མིས་པ་སངས་ལགས། ཨ་ནི་ང་ཚོ་གཉིས་ཀྱི་བརྙན་ཐུང་གཟིགས་ཡོད་ན་ཨ་ནི་ང་ཚོ་གཉིས་ངོས་ནས་ར། སྙིང་ཐག་པ་ནས་བཀའ་དྲིན་ཆེ་ལབ་ཡ་ཡིན། དངོས་གནས་ཁོ་རང་། སྙིང་ཐག་པ་ནས་ཡ་ང་ཚོ་གཉིས་ཀྱི་སེམས་གཏིང་ནས་ཁྱེད་རང་ལ་ཐུགས་རྗེ་གནང་ལབ་ཡ་ཡིན། ངའི་ཨ་ཅག་ལ་དཔེ་ཡག་པོ་བྱས་ཤག་རོགས་པ་དཔེ་ཡག་པོ་བྱས་ནི། ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན་ཁྱེད་རང་ལ་ཡ། དམིགས་བསལ་གྱི་ཡ། ལྟད་མོ་གཟིགས་ཡོད་ན་ར། ཨོ་ཁེ། ཨ་ནི་དེ་རྗེས་ལ། དེ་ནས་ང་ཚོ་ཁ་ཏ་གཅིག་ཁོ་དེ་ལ་བསྡད་ར་བ། བྱམས་པ་གླིང་། ཧབ་ཏ་གཅིག་བྱམས་པ་གླིང་ལ། ང་ཚོ་བཀྲ་ཤིས་གླིང་ལ་ཡར་འགྲོ་རེད། ཨ་ལེ་ཨ་ལེ་ཨ་ལེ། བཀྲ་ཤིས་གླིང་འགྲོ་དུས་སྐབས་སུ་ནི་བཀྲ་ཤིས་གླིང་སྣེ་ལེན་དེ་ག་རང་རྗེས་ཁོང་ཚོ་བཀྲ་ཤིས་གླིང་ནས་མར་བྱམས་པ་གླིང་ང་ཚོ་ལེན་ག་སླེབས་ད་ཁོང་ཚོ། ཨ་ལེ་ཨ་ལེ་ཨ་ལེ། ལེན་ག་སླེབས་དེ་དུས་སྐབས་སུ་རྒན་བཀྲ་ཤིས་ལགས་ང་ཚོ་ཁོང་ཚོ་ལས་ཉིན་དང་ཚང་མ་ཡ། ང་ཚོ་ཕེབས་བསུ་ཞུ་ཉིན་ཚང་མ་རྒན་བཀྲ་ཤིས་ལགས་ཁོ་རང་ངོས་འཛིན་དེ་ད། ཨ་ལེ། རྒན་བཀྲ་ཤིས་ལགས། རྒན་བཀྲ་ཤིས་ད་དེ་ད་ཅི་ཡུ་ཊུབ་དེ་སུ་ཡུ་ཊུབ་བཟོ་གོ་ས་ར། ཨ་ལེ་ཨ་ལེ་ཨ་ལེ། རྒན་བཀྲ་ཤིས་ལགས་ལ་ཡ་ཅི་ད་ད་ལྟ་མོ་རང་གི་ནི་ཡུ་ཊུབ་བཟོ་གི་ཡོད་རེད་ལབ་ས་ར། ཨ་ནི་ང་རང་འགྲོ་ཡིན་ན་ད་ལྟ་ཁོ་རང་གི་ཅེ་ནལ་མཐོང་མ་སོང་ར། ཨ་ནི་རྗེས་ལ་མོ་རང་ལ་ཨ་ཅག་ལ་སྐད་ཆ་དྲིས་ར། ཨ་ནི་ང་དེ་ཡུ་ཊུབ་ཅེ་ནལ་བཏང་ཡ་ར། ཁོ་རང་ཅིག་ལྟ་དུས་ག་དེ་ནི་ང་ཚོ་གི་ད་ལྟ་ཡུ་ཊུབ་ཅེ་ནལ་དེ་ཨ་ནི་ང་ཚོ་གི་འོག་ལ་བཞག་དགོས་ར། ཨ་ནི་དེ་ང་ཚོ་གཉིས་ཀྱི་ལྟད་མོ་གཟིགས་མཁན་སབ་སི་ཀ་རའི་བར་ཡོད་ར། ཨ་ནི་ངེས་པར་དུ་ཁོ་རང་ལ་ཨ་ནི་སབ་སི་ཀ་རའིབ་བྱེད་བྱ་རོགས་བྱེད་ལབ་ཡ་ར། གང་མང་མང་བྱེད་རོགས་བྱེད་ཁོ་རང་ལ་ཡ། ཁོ་རང་གི་དཔེ་ཡག་པོ་བྱེད་ཡོད་ས་རེད་ཡ། ག་རེ་བྱེད་ཡོད་རེད་ཁོ་རང་གི། ཁོ་རང་གི་ག་ཅི་ལབ་ན་ད་ལོ་རྟག་པར་རེ་བྱས་ཕྲུ་གུ་ཆུ་གུང་སེང་འགྲོ་ས་མེད་རྒྱུ་དེ་ཚོ་ཁོ་རང་གི་ལན་པོ་ཁོ་རང་གི་འགན་འཁྱེར་ཕྲུ་གུ་རོགས་བྱེད་ཡོད་རེད། ཨ་ནི་འདི་གལ་སྲིད་འགྲོ་ས་མེད་རྒྱུ་འདི་ལ་ཧང་གོ་ཉོ་རོགས་བྱེད། ཁོ་རང་མི་ཁོ་རང་རང་གི་འགྲོ་སོང་བཏང་ནས་ཧང་གོ་དེ་ཚོ། ཨ་ལེ་ཨ་ལེ། ནེ་པ་ལ་ཧང་གོ་གོང་ཆེན་པོ་ག་འདྲ་རེད། རེད་རེད་རེད་རེད། ད་ང་ཚོ་རྒན་ལགས་ང་ཚོ་གསུམ་ཀ་ལ་འཇུ་ཐག་ཉོས་རེད། ཨ་ལེ་ཨ་ལེ། ཕྲུ་གུ་ལ་ད་ཡིན་རྒྱ་ང་ཚོ་ལ་འཇུ་ཐག་ཉོས་རེད། ང་ཚོ་གི་སབ་སི་ཀ་རའི་བར་དེ་ཚོ་གིས་ཁོ་རང་ལ་ངེས་པར་དུ་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཁོ་རང་ལ་དམིགས་བསལ་ག་ལབ་ཡ་ལབ་ན་ང་ཚོ་གཉིས་ཀྱི་ཨ་ཅག་ལ་དཔེ་ཡག་པོ་བྱེད་ཤག་ཨ་ནི་འདི་མ་ཟད་ཨ་ནི་སློབ་གྲྭ་གུང་སེང་འགྲོ་ཡ་མེད་རྒྱུ་དེ་ཚོ་ལ་རོགས་པ་དཔེ་ཡག་པོ་བྱེད་ཀྱི་འདུག་ལབ་ས་ར། དཔེ་མ་སྲིད་ཡག་པོ་རེད། ཨ་ནི་ཁོ་རང་ལ་ང་ཚོ་གཉིས་ཀྱི་རྒྱབ་སྐྱོར་ཡོད་ར། ཨ་ནི་ཁོ་རང་ལ་ཁ་ལོ་རྗེས་སུ་ཡི་རང་ཡོད་ར། དངོས་གནས་ཡོད་རེད། ནི་དེ་ཁོ་རང་གི་དེ་ཅེ་ནལ་མིང་ག་རེ་ལབ་ཡིན། འདི་སྤོག་ར་བཀྲ་ཤིས། སྤོག་ར་བཀྲ་ཤིས། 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 ད་ང་ཚོ་ཡུ་ཊུབ་ཚེ་ནས་ཡ་དེ་ལ་བཞག་དགོས་ཡ། ཁོ་རང་གི་ཅེ་ནལ་འདི་དེ་ལ་བཞག་དགོས། ཚང་མ་སབ་སི་ཀ་རའིབ་བྱེད་རོགས་བྱེད་ཁོ་རང་ལ་ཡ། ཨོ་ཁེ། ཨ་ནི་གཞན་པ། གཞན་པ་ནི་ང་ཚོ་འདི་ད་བཀྲ་ཤིས་ལ་ང་ཚོ་ཧ་ཏ་ཅེ་དེ་ར་བ། རེད་རེད་རེད། ཧ་ཏ་དེ་ནི་ང་ཚོ་མ་ཀ་ཐ་མན་ཌུ་མ་ཁོ་རང་སྐྱེལ་ག་ལ་རེད་ད་ང་ཚོ། ཨ་ལེ་ཨ་ལེ། ཀ་ཐ་མན་ཌུ་ང་ཚོ་ཚུགས་པ་མ་རེད་པ། ད་ཁོ་རང་སྐྱེལ་ག་ལ་ཡང་ཚུགས་པ་འཛོམས་དུས་སྐབས་སུ་ཁོ་ཚོ་གི་ཁོ་གི་དེ་འདྲ་ཡག་ང་ཚོ་བསམ་ནི་ཡག་པོ་དཔེ་བྱེད། ད་ཁྱེད་རང་ཚོ་རྩིས་སྤྲད། ཁྱེད་རང་ཚོ་ཡག་པོ་བྱེད་རོགས་བྱེད་ལབ་རེད་ད་ཁོ་ཚོ་ལ། ཨ་ལེ་ཨ་ལེ་ཨ་ལེ། ཡང་ཁོ་ཚོ་ཡག་པོ་བྱེད་དེ་ཡང་བི་གེ་ཚང་མ་ང་ཨེས་པི་ཨོ་རེད་ད་ཚང་མ་ལོ། ཨེས་པི་ཨོ་གི་ཕྲུ་གུ་རེ་རེ་ཁྲིད་འགྲོ་ས་ནི་རྒན་ལགས་ང་ཚོ་རུམ་ལ་བསྡད་ས། ཨ་ལེ་ཨ་ལེ། པེ་ཤ་ཚང་མ་ཁོང་ཚོ་སྤྲད་ར་ཡ་ཡིན་ཡ་ར། ཨ་ལེ་ཨ་ལེ་ཨ་ལེ། ནི་སྦྱིན་བདག་དེ་ཚོ་གི་དེ་རིང་སྦྱིན་བདག་གཞན་པ་རེད་ཤག་ན་སང་ཉིན་སྦྱིན་བདག་ཁ་ལག་ཞིམ་པོ་ཞིམ་པོ་ཞིམ་པོ་དེ་རེད་ཁྲིད་མཁན་དེ་ཚོ་དཔེ་ཡག་པོ་འདུག་ཨོ་ཁེ་ཨོ་ཁེ། དེ་ག་བ་ག་ས་གནས་སྐོར་ཁྲིད་འགྲོ་དོ་འགྲོ་སོང་ཨ་ན་ཤ་ར་གཏུག་གི་མི་འདུག་ཨོ་ཁེ་ནི་ག་རེ་ལབ་ཡ་ལབ་ན་ད་ལྟ་ང་ཚོ་ཁོ་རང་གི་སྔོན་མ་སུ་ཇཱ་ཨེགས་ཡོད་ར་དེ་ཚོ་ནི་གི་ཁོ་རང་མོ་རང་བྱས་ནི་སྤུ་གུ་གུང་སེང་འགྲོ་ཡ་མེད་མཁན་དེ་ཚོ་ལ་དཔེ་སྦྱིན་བདག་ཡག་པོ་ཐོན་གྱི་འདུག་ར། ནི་ཁོང་ཚོ་ལ་ཁ་ལོ་བར་ད་ཚང་མ་བྱེད་འོ་ར། བྱེད་འོ་ར་འགྲོ་སོང་ཏོ་ འགྲོ་སོང་པོ་ར་བཏང་གི་འདུག་ར། ནི་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡིན། ག་ཅི་ལབ་ན་སོ་སོ་པའི་སྔོན་མ་དུས་ཚོད་ཅིག་རིང་བ་ལ་སུ་ཇཱ་ལ་བསྡད་ནས་ནི་གུང་སེང་འགྲོ་ཡ་མེད་རྒྱུ་གི་ནི་དཀའ་ངལ་འཕྲད་ཡོད་སྲིད་ར། འཕྲད་ཡོད་འདི་རེད། དཀའ་ངལ་འདི་ཁོ་རང་ཚོ་གི་ཚོར་ནས་ནི་ཁོ་རང་ཚོ་གི་སྤུ་གུ་གུང་སེང་འགྲོ་ཡ་མེད་རྒྱུ་དེ་ཚོ་ལ་སྦྱིན་བདག་ཐོན་གྱི་ཡོད་རེད། འདི་འདྲའི་སོང་ཙང་ཁྱེད་རྣམ་པ་ཚོ་དཔེ་མ་སྲིད་བསམ་བློ་བཏང་སྟངས་དཔེ་ཡག་པོ་རེད། ནི་ང་ཚོ་རྗེས་སུ་ཡི་རང་ཡོད་ར། ནི་མིན་རྗེས་མ་མུ་མཐུད་ནས་ཁྱེད་རྣམ་པ་ཚོ་གི་ནི་ཡང་བསྐྱར་སྤུ་གུ་ཡང་གུང་སེང་འགྲོ་ཡ་མེད་རྒྱུ་ཡོད་ར། ཡོད་དེ་ཚོ་ལ་རེད། ནི་རོགས་པ་བྱེད་རོགས་བྱེད་ལབ་ཡ་ར། རེད། ནི་འོང་འདི་ལབ་ཡ་ང་ཚོ་ཡ་ནི་ང་རང་སྒེར་འགྲོ་ཡིན་ན་ང་རང་ཨ་ཅག་ལ་དཔེ་ཡག་པོ་བྱེད་ཤག་ནི་ང་ཚོ་གཉིས་ཀྱི་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་འདི། གལ་སྲིད་ང་ཚོ་གཉིས་ཀྱི་ཡུ་ཊུབ་ལྟ་ཡོད་ན་ཁྱེད་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་གནང་ལབ་ཡ། མིང་སྟོན་མི་དགོས་བྱེད་ར་དམིགས་བསལ་གྱི་ར། མིང་སྟོན་མ་རེད། འདི་བྱས་ནས་ཚང་མ་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། རེད་མ་རེད་ཟེར་རེད། རེད་རེད། ལ་ད་ཟླ་བ་སྒྲོལ་མ་ཐུགས་རྗེ་གནང་ལབ་ད་ཨོ་ལ། ཚང་མ་ལ་ར། མིང་སྟོན་མ་དགོས་པ་བྱས་ནས་མིང་མ་སྟོན་ན་སྐྱེ་དགོས་ཡོད་མ་ར། རེད། དེ་མི་རིགས་ཟེར་ནས་ད་ཚང་མ་སྤྱི་ཡོངས་ལ་ནི། སྙིང་གཏམ་པ་ནི་བཀའ་དྲིན་ཆེ་ལབ་ཡིན་དངོས་གནས་གོ་ར། ད་སྤྱི་ཡོངས་ལ་ཟེར་དུས་ཚང་མ་ལ་ཁྱབ་འགྲོ་ར་ད། རེད་རེད་རེད། ཡིན་དེ་ཡིན་དེ་གོ་ཟེར་ནས་མིང་ལོགས་ཀ་ལོགས་ཀ་དེ་མ་དགོས་པ་བྱས་ར། རེད་རེད། ནི་ཚང་མ་ལ་སྙིང་གཏམ་པ་ནི་བཀའ་དྲིན་ཆེ་ནི་ཨ་ཅག་དང་ནི་སློབ་གྲྭ་དེ་གུང་སེང་འགྲོ་ཡ་མེད་ཅོག་ཁོང་ཚོ་ཚང་མ་ལ་དཔེ་ཡག་པོ་བྱས་འདུག་ཨ། དངོས་གནས་འདི་ཚོ་དངོས་གནས་ཁོ་རང་རྗེས་སུ་ཡི་རང་ཞུ་དགོས་རེད། དངོས་གནས་ཁོ་རང་ང་ཚོ་གི་རེད་རེད། བཀའ་དྲིན་ཆེན་པོ་རེད་དེ་ཚོ། དངོས་གནས་ཁོ་རང་ཚོ་གི་ཁོ་རང་ཚོ་སྔོན་མ་ཊི་སི་ཡུ་སློབ་གྲྭ་དང་ག་བ་འགྲོ་ཡ་ན་དེ་ཚོ་ཚང་མ་གི་ད་ལྟ་དེ་དྲན་པ་བརྗེད་ཡོད་མ་རེད་རྩ་བ་ཉིད་ནས། དེ་ཡིན་དུས་གོ་ས་ནི་ད་དེ་བྱེད་དུས་གོ་ས་ནི་ཡག་པོ་རེད་ར། དེ་འདྲ་བོ་དངོས་གནས་ཁོ་རང་གལ་སྲིད་ཀྱི་ང་ཚོ་འདྲ་བོ་གལ་སྲིད་སློབ་གྲྭ་འགྲོ་འགྲོ་ནས་ནི། སློབ་གྲྭ་འགྲོ་འགྲོ་ཊི་སི་ཡུ་གལ་སྲིད་སློབ་གྲྭ་འགྲོ་འགྲོ་ཡོད་ན་གལ་སྲིད་དོན་དེ་འདྲ་དོན་ཡོད་ན་དཔལ་འབྱོར་དེ་འདྲ་ཡག་པོ་ཡོད་ན་ང་ཚོ་གི་བྱེད་ཐུབ་ན་དཔེ་ཡག་པོ་ར་དངོས་གནས། རེད་རེད། རེད་རེད། དངོས་གནས་ཁོ་རང་ཁོ་ཚོ་ད་རྗེས་སུ་ཡི་རང་ཡིན་དངོས་གནས། རེད་རེད་རེད། ཨ་ནི་གཞན་པ་ང་དམིགས་བསལ་ཅིག་ག་ལབ་ཡ་འདུག་ལབ་ན། ད་ལྟ་ང་ཚོ་ཨ་པར་ཊི་སི་ཝི་གི་ནི་སྐུ་ངོ་ལགས་ཨ་ནི་འདི་ག་ལ་ལས་བྱེད་ཡོད་ར། དེ་ཚོ་གིས་ད་ལོ་ཨ་ཅག་མོ་རང་ལ་ཨ་ནི་འདི་འདྲའི་འགྲོ་ཡ་གི་གོ་སྐབས་གནང་བ་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ལ་ང་ཚོ་གི་ཅེ་ནལ་ལྟ་གི་ཡོད་ན་ཨ་ནི་ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ཡ། སྐུ་ངོ་ལགས་དང་ད་ལས་བྱེད་ཡོད་ར་མང་པོ། ཚང་མ་ལ་ཨ་ཅག་མོ་རང་ལ་ཨ་ནི་འགྲོ་ཡ་གི་གོ་སྐབས་འདི་གནང་བ་ལ་ཐུགས་རྗེ་ཆེ་གནང་ལབ་ཡ། ཨ་ནི་མོ་རང་དཔེ་སྐྱིད་པོ་བྱུང་ཤག་ཡ། དེ་བྱས་ནས་ང་ཚོ་གཉིས་ཀྱིས་མོ་རང་གི་ཚབ་བྱས་ནས་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ཨ་ནི་མོ་རང་ལ་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཡག་པོ་བྱེད་རོགས་བྱེད་ལབ་ཡ་ར། ཨོ་ཁེ། ཨ་ནི་གཞན་པ། སོ་སོ་སྤུ་གུ་ཆ་ལ་འགྲོ་ར་སོ་སོ་མ་ཆུང་འགྲོ་འགྲོ་སྤུ་གུ་ཆ་ལ་རྩེ་སྐྱིད་པོ་བཏང་ཡ་ར་ར་སོ་སོ། རེད་རེད་རེད། ནམ་རྒྱུན་འདྲ་བོ་སློབ་གྲྭ་ཚང་མ་ནང་འདྲ་བྱས་སོང་ང་ཡ་སྐྱིད་པོ་བྱུང་སོང་། རྒན་ལགས་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ཡ། རྒན་ལགས་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ཨོ་ཁེ། ད་ང་ཚོ་ད་ལྟ་དེ་ཨ་ནི་གཞན་པ་ག་ལབ་ཡ་ལབ་ན། ཨ་ནི་ང་ཚོ་གཉིས་ནེ་པཱལ་ལ་སབ་སི་ཀ་རའི་བར་མང་པོ་ཐུག་ཤག་ར་ཨ་ཅག་མོ་རང་ར། ཨ་ནི་ང་ཚོ་གཉིས་གལ་སྲིད་ནེ་པཱལ་ལ་སླེབས་ཐུབ་ན། ཨ་ནི་ང་ཚོ་གཉིས་ལ་གནས་ཚང་གཡར་རོགས་བྱེད་ལབ་ཡ་ར། ག་ཅི་ལབ་ན་ང་ཚོ་གཉིས་ཕར་སླེབས་སོང་ན་ཡང་རུམ་དེ་ཚོ་དཔེ་གོང་ཆེན་པོ་དང་། ཨ་ནི་ཡང་ང་ཚོ་གཉིས་བ་ཇེཊ་ཉུང་ཉུང་མ་གཏོགས་ཡོད་མ་ར། ཡང་བ་ཇེཊ་དེ་སེབ་ཆགས་ཡ་ར་ར། རེད་རེད། རེད་མ་རེད། འོང་དེ་བྱས་ནས་གལ་སྲིད་ང་ཚོ་གཉིས་ཕར་སླེབས་ན། ཨ་ནི་ཁྱེད་རྣམ་པ་ཚོ་གི་གནས་ཚང་ཅིག་གཡར་རོགས་བྱེད་ལབ་ཡ་ར། ཨ་ནི་གལ་སྲིད་གཡར་གྱི་ལབ་ན་འོག་ལ་ཀོ་མེན་ཊི་བྲིས་རོགས་བྱེད་ཡ། རྗེས་མ་ང་ཚོ་གཉིས་འབྲེལ་བ་བྱེད་ཆོག་ར་ར། འོག་ལ་ཕོན་ནམ་བར་འགྲོ་དང་ཀོ་མེན་ཊི་ང་ཚོ་རྩ་ལ་ཡོང་ན་འགྲིག་གི་རེད་འགྲོ་ཡ། ཨ་ནི་ལ་ཤེར་རོགས་བྱེད། འོག་ལ་བྲིས་ཤེར་རོགས་བྱེད། ཨ་ནི་རྗེས་མ་ང་ཚོ་ནེ་པཱལ་ལ་སླེབས་ན་བསྡད་ཆོག་ཆོག་འགྲོ་ཡོད་ར། ཡང་སྐྱིད་པོ་ཡོད་ར། སོ་སོ་ནང་ལ་སླེབས་རྒྱུ་འགྲོ་ཚོར་བ་སླེབས་ཀྱི་འདུག་ར། ཨོ་ཁེ། ཨ་ནི་ད་ང་ཚོ་ཨ་ཅག་གི་རྔན་པ་ཉོ་རྒྱུ་དེ་ཨན་བོག་སིང་བྱས་ཡིན་ལ་ཡིན། ཡ་ཡ། ངས་དང་པོ་དེ་ང་རང་གི་སྤུན་ཀྱག་བུ་ཆུང་ཤོས་དེ་ལ། དེ་ཁོ་ལོ་གསར་ལ་སྙིང་རྗེ་བུ་བུ་སོང་རྒྱུ་དཀར་པོ་མེད་ལ་ས། ད་ངས་འདི་དཀར་པོ་བྱས་ཉོས་དེ། ད་ང་བུ་སོང་རྒྱུ་དཀར་པོ་མེད་ར། དེ་ཨ་ཅག་གིས་ང་ལ་འདི་ཉོས་ཤག་ཡ། འདི་ང་ལོ་གསར་སྐབས་ལ་གྱོན་གྱི་ར། འདི་བྱས་ནས་ར། འདི་འོག་ལ་ཕྱུ་པ་ཅིག་གྱོན། དེ་སྙིང་རྗེ་བོ་འདུག་མཐོང་སོང་། འདི་སི་ཡི་རྒྱུ་འདྲ་བོ་ཞིག་འདི་སི་འདྲ་བོ་འདུག་འདི་ཧི་མ་ལ་ག་རེ་བོད་འདོད་རྒྱུ་རེད། དེ་ལ་ལོ་གསར་སྐབས་ལ་ང་འདི་གྱོན་ནས་ནི་བི་ལོག་བཟོ་ར། ཡ་ད་ལྟ་དཔེ་སྙིང་རྗེ། འདི་ག་ལ་སི་ཡོད་རྒྱུ་ད། དཔེ་ཡག་པོ་འདུག་དེ་ད་ངས་ད་ནེ་པ་ལི་རང་ལ་ཉོ་རྒྱུ་རེད། ནེ་པཱལ་ནས་ཉོ་རྒྱུ་ར། ད་ངས་གཞན་པ་ཡང་དེ་ག་ཡ་མ་རེད། ཡིན་དེ་ག་ཡ་མ་རེད། འདི་ནི་ད་ང་འདི་ངས་ལྡི་ལི་ནས་ཉོས་ཡིན་ཁྱོད་ལ། ཨོ་ཁེ། ནི་ཨ་ཅག་མོ་རང་གིས་ང་རང་ལྷམ་གོག་དགའ་ཤོས་བྱས་ཏེ་ ཁོ་དགའ་པོ་ཡོད་དེ་ལྷམ་གོག་ལྷམ་གོག་ཨེར་ཕོར་སི། ཨེར་ཕོར་སི། སྒོར་ཆེན་པོ་ཡིན་ཙང་ད་1000་ཙམ་འགྲོ་རེད། མ་རེད། དང་པོ་2500་ལ་ཟེར་ན་ནི་ཁོ་ད་2000་ལ་བརྗེ་རོགས་བྱས་ཏེ་ང་པེ་ཤ་ཞེ་དྲག་མེད་ལ་ནི་ཁོ་2000་ལྷམ་གོག་གཉིས་ཉོ་ཡ་ཡིན། 2000་ལ་བཏང་ཟེར་ནི་འདུག་དཔེ་ཡག་པོ་ཉོས་ཤག་ཐུགས་རྗེ་གནང་། 2000་བ་ལ་རེད་ཤག་ ཉེན་རྟོག་པ་ལ་ཡིན་ན་དཔེ་ཧ་གོ་རེད་འདི་ཡ། མ་རེད་འདི། ང་རང་འགྲོ་བ་ན་འདི་ཧང་གོ་དགའ་ཤོས་ཡིན་འདི་ག་ལ། གོན་ཆས་འཁྲབ་དུས་ག་དུས་འདི་གོན་ན་དཔེ་བདེ་བོ་ད། རེད་རེད་རེད། ང་རང་འདི་དགའ་ཤོས་ཡིན་ཨ་ནི་ཨ་ཅག་ལ། སྙིང་གཏིང་ནས་ཐུགས་རྗེ་གནང་། ཧང་གོ་གཉིས་ཉོས་ཡ་ཡིན་ནི་2200་རེད་དོ། 2200་བཏང་དེ་ལ་ནི་ཁོ་གཅིག་གཉིས་ཉོས་ཡ་ནི་ཁོ་ད་གཉིས་རེད། ཟླ་བ་སྒྲོལ་མ་ལ་ཉོས། བསྟན་ད། ཁྱེད་རང་ཆེ་ཟེར་མ་ད། ཨོ་ཁེ། འདི་ཟླ་བ་སྒྲོལ་མ་ལ་འདི་ཉོས་ཤིག་ང་ལ་འདི་རག་སོང་། ང་རང་དགའ་ཤོས་ཆེ། ཨེར་ཕོར་སི། ཝའོ། ཁོ་རང་ཆེད་དུ་རྫིག་པོ་དེ་སྙིང་རྗེ་རུ་ཅིག་འདུག་ད་ཡ། དེ་སྙིང་རྗེ་འདུག་ད་ཁོ་རང་ཆེད་དུ་ཡ། ཀ་ལར་ཡ། དཀར་པོ་ཀ་ལར་བྷ་རའུན་ཡོད་རྒྱུ། འདི་ཡག་པོ་འདུག་ཨོ་ཁེ། དཔེ་ཡག་པོ་འདུག་ཨ་ནི་ཐུགས་རྗེ་གནང་ལགས། ཨ་ཅག་མོ་རང་ལ་ཐུགས་རྗེ་ཆེ། གཞན་པ་ངན་པ་ག་རེ་ཡོད་ད། ད་གཞན་པ་ངན་པ། གཞན་པ་ངན་པ་ར་ར། ཨོ་ཡེ་ར་ར་ཅིག་ད་ངའི་སྤུན་ཀྱག་ཕྲུག་དགའ་ཤོས་རེད་འདི་ལྟར། ད་འདི་ང་ར་ར་མང་པོ་འོ་ད་འོ་ད། བོ་ས་ཅིག་ཉོས། གཅིག་གཅིག་རེད་བསམ་ས་མང་པོ་རེད་ད། བོ་ས་ཅིག་ཉོས། ད་ར་བོ་ཅིག་དེ་བགོ་བཤའ་རྒྱག་ལ་ཟེར་ར་ནི་བོ་ཁྱེད་དེ་དེ་ཡག་པོ་མ་ལ་ཟེར་ར། ཨ་ལེ། ང་དེ་ཚོ་ཅ་ལག་དེ་དེ་ག་རེ་བོར་དགའ་དགའ་གོ་མེད་ཨ། ནི་བགོ་བཤའ། ང་རང་འགྲོ་ཡིན་ན་འདི་ར་ར་ཡེ་དགའ་བོ་ཡོད་སྔན་མ་ནས་ཡ། འདི་རེད། ཡེ་ཞིམ་པོ་ཡོད་རེད། འདི་ར་ཨ་ཅག་དེ་ཨ་ཅག་དེ་གི་ལ་ཟེར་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 ར། ཨ་ཅག་དེ་གི་ལ་ཟེར་དེ་རེ་ཁོ་དེ་ནི་བླུགས་ནས་ཁྱེར་རྒྱུག་ལ་ཟེར་ར། འདི་ནི་ཁྱེར་ནས་ཡག་པོ་རེད་ལ་ཟེར། ཨ་མ་ར་ར་ཡེ་མང་པོ་འདུག་ད་ང་ཚོ་ཡིན་ཁ་ཟས་བཟོ་ར། ཨ་ནི་འདི་བཏུང་། སྟབས་བདེ་ཐུག་པ་འདི་བཏུང་། ཨ་ནི་ཁ་ཟས་བཟོ། ཨ་ནི་དཔེ་ཡག་པོ་ཆགས་སོང་། ཨ་ཅག་མོ་རང་ཐུགས་རྗེ་ཆེ། འདི་ག་ཡག་པོ་ལ་ང་རང་དགའ་ཤོས་རེད་ར་ར་ཡ། ཨ་ནི་ཁོ་རང་དཔེ་དགའ་བོ་ཡོད་རེད། ང་ར་ར་དགའ་བོ་ཡོད་ད། འདི་ང་ཚོ་གཉིས་ད་ཁ་ཟས་བཟོ་ཡོད་ཟེར་འདི་སྟབས་བདེ་ཐུག་པ་འཐུང་ཡ་རེད་ཨ། ཨ་ནི་ཨ་ཅག་མོ་རང་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལགས། ཨ་ནི་རྗེས་མ་ང་ཚོ་གཉིས་འདི་ཁ་ཟས་ཚོང་དཔེ་ཡག་པོ་ཆགས་ན་ཨ་ནི་རྗེས་ལ་དྲིན་ལན་འཇལ་ཆོག་པ་བྱེད་འོ་ར། ཨ་ཅག་དང་ཐུབ་བསྟན་ཁོ་རང་གཉིས་ལ་རྔན་པ་ཉོ་དགོས་ར་རྗེས་ལ། ཨོ་ཁེ། ཨ་ནི་ཨ་ཅག་མོ་རང་གིས་ང་ཚོ་གཉིས་ལ་ར་ར་ཉོ་དཔེ་མ་སྲིད་སེམས་པ་དགའ་སོང་ར། རྗེས་མ་ང་ཚོ་གཉིས་ཁ་ཟས་ཚོང་ནས་པེ་ཤ་ཡག་པོ་ཆགས་ན་ཁྱོད་ཚོ་གཉིས་ལ་ཕར་རྔན་པ་གིཕ་ཉོས་ནས་སྤྲད་དགོས་ར། སར་པ་རའི་སི་གིཕ་སྤྲད་དགོས་ཁྱོད་ཚོ་གཉིས་ལ་ཡ། འདི་ར། འདི་ངེད་ལ་ཨ་ཅག་ལ་སྤྲད་ས་ཨ་འདྲ་འགྲོ། ཊི་ཝི་དགོས། ཊི་ཝི་ཊི་ཝི་ཧ་གོ་མ་སོང་ད། དེ་འདྲ་ད་པེ་ཤ་མང་པོ་མེད་ད་ང་ཚོ་གཉིས་ཊི་ཝི་དགོས་འགྲོ་ཡ། ལྟ་འོ་ར་ལྟ་ཡི་ལྟ་ཡི་ལྟ་ལྟ་འོ་ར། ག་རེ་ཧ་གོ་མ་རེད་ཡ། རྩེད་མོ་རྩེ་ད་ཇོ་ལ། རེད་རེད་རེད། དེ་ཡིན་དུས་སྐབས་སུ་ཡང་གཅིག་བྱས་ན་ཊི་ཝི་ཆུང་ཆུང་རེད་བསམ་ན་ག་ར། རེད་རེད་རེད་རེད། མི་སྲིད་ཉིད་དེ། ཡ་གཅིག་འགྲོ་སྲིད་རེད་ཡང་བོའུ་སྲིད་རེད་རོ། རེད་རེད་རེད། དེ་ཡིན་དུས་ད་ད་ད་ཧ་གོ་ཡ་ཡ་མ། རེད་རེད། ཉོ་ཡི་ཡིན་ལ་ནི་ལ་ཐུབ་མ་རེད། ཡིན་ན་ཡང་སར་པ་རའི་སི་ཆེ་ཆུང་གི་ཐོག་ནས་གཅིག་སྤྲད་ཡིན་ལབ་འོ་ད་ཡང་། རེད་རེད་རེད། སར་པ་རའི་སི་ཆེ་ཆུང་གི་ཐོག་ནས་གཅིག་སྤྲད་ཡིན་ལབ་མ་རེད་ཡང་། ཆེན་པོ་སྤྲད་ཡིན། ད་ལྟ་ལས་ཡོད་མ་མ་ཤེས། རྗེས་ལ་ཡང་སྤྲད་མ་ཐུབ་ན། སྤྲད་མ་ཐུབ་ཐུགས་རྗེ་ལ་དེ་ག་རྩེད་མོ་རྩེ་དེ་མོ་གི་དེ་ག་ཇོ་ལ་འདི། ཨོ་ཁེ། ཡ་ཡ་ཡ། ད་འདི་རྗེས་མ་སྤྲད་ཐུབ་ཡ་གི་རེ་བ་ཡོད་ར། ང་ཚོ་གཉིས་འདི་སྤྲད་པའི་དུས་དེ་ལ་ཡང་ང་ཚོ་གཉིས་སྤྲད་འོ་ར། རྩེད་མོ་རྩེ། ཨོ་ཁེ། ནི་མོ་རང་གིས་ང་ཚོ་གཉིས་ལ་རྔན་པ་ཉོས་ནི་དཔེ་མ་སྲིད་དགའ་སོང་ར། ཨ་ནི་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡ་ཡིན། ཨ་ནི་སང་ཉིན་མོ་རང་འགྲོ་འགྲོ་ཡ་ར། ཨ་ནི་དེ་རིང་ང་ཚོ་གཉིས་ལ་རོགས་པ་དཔེ་ཡག་པོ་བྱས་སོང་ཁ་ཟས་ཡ། ཨ་ནི་སྙིང་གཏིང་ནས་ཐུགས་རྗེ་གནང་ལ་ཡང་ཁ་ཟས་པེ་ཀིང་བྱས་ལ་རོགས་པ་བྱས་སོང་། དངོས་གནས་བྱས་ན་འདི་ལ་སླེབས་པ་དང་ཁོ་གཉིས་སེ་ག་ས་རེད་ར། སླེབས་པ་དང་དངོས་གནས་བྱས་ན་ནང་ལ་སྐྱིད་པོ་དེ་ཁ་ལག་ར་བ་ཟ་དགོས་དྲན་སོང་ད། ནི་ངེད་གཉིས་ག་རེ་ཟེར་ན་དེ་ཁ་ཟས་ཡོད་ར། ཁ་ཟས་པེ་ཀིང་བྱེད་ཡག་དེ་ཏག་ཏག་ཁེལ་དེ་ག་ཟེར་ནི་ཁོ་གཉིས་ལ་ལས་ཀ་དགོས་རྒྱུ་རེད་ཟེར་ར། ཡིན་ནའི་ད་གལ་ཡོད་མ་རེད་ར། ག་རེ་བ་རེད། རྒྱུ་ལ་ངེད་གཉིས་སྐྱིད་པོ་ཅིག་བསྡད་དགོས་ལ། རེད་རེད་རེད། ནི་ནི་དོ་དགོང་ང་ད་ཁ་ལག་བྲོ་བ་ཆེན་པོ་ཅིག་ཟ། རེད་རེད། ཁོ་རང་ཡང་ཚོགས་ལ་ཡིན་ར། ཨོ་ཁེ། ནི་དེ་རིང་ངོ་ད་ཁོ་རང་ཁ་ལག་ཞིམ་པོ་ཅིག་བཟོ་ནས་སྤྲད་ཡིན་ལ་ཁྱེད་རྣམ་པ་ཁྱེད་གཉིས་ལ་ར། ནི་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ནི་ཚང་མ་བརྙན་ཐུང་དཔེ་རིང་པོ་ཆགས་སོང་ར་ར། རེད་འོ། ཨ་ནི་ཡང་མི་ཚོ་ཡང་བོར་ཆགས་འགྲོ་ར། ཨོ་ཁེ། ནི་ནེག་སི་ཝི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་ལཱསི་བའི་ལ་ཤ་ར་ཤ་ད། ལཱསི་བའི། ཚང་མ་ཚེ་རིང་ལོ་བརྒྱ་བླ་མ་མཆོག།